རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་སྲིད་འཛིན་46པའི་དམ་འབུལ་མཛད་སྒོ་གི་ཉིན་མོ་ཡིན་པ་ལྟར་དུ། ད་ལོ་གི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་འདི་སྔོན་མ་དང་མ་འདྲ་བ་ག་འདྲ་ཆགས་ཡོད་མེད་དང་། གཞན་ཡང་ཨ་མི་རི་ཀ་གི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་འདི་ཨ་རིའི་ཆབ་སྲིད་དང་ལོ་རྒྱུས་ཀྱི་ཁྲོད་དུ་གནད་འགག་ག་འདྲ་ཆགས་ཡོད་མེད་སོགས་ཀྱི་ཐད་ནས། འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་མཉམ་དུ་བཀའ་མོལ་ཞུ་གི་ཡིན། དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དབང་ཕྱུག་ལགས། ད་ལོ་གི་ང་ཚོའི་སྲིད་འཛིན་གྱི་དམ་འབུལ་གྱི་མཛད་སྒོ་དང་ཨ་ནི་གཞུང་སྲིད་འཕོ་འགྱུར་གྱི་བརྒྱུད་རིམ་དེ། ད་ཨ་རིའི་ཆབ་སྲིད་དང་ལོ་རྒྱུས་ཀྱི་ཁྲོད་ལ་ཧ་ལས་པ་གི་མ་འདྲ་བ་ཅིག་ལ་བརྩི་གི་འདུག་ཨ་ནི་སྤྱིར་བཏང་ཨ་རིའི་གཞུང་སྲིད་འཕོ་འགྱུར་གྱི་སྐབས་ཀྱི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་འདི་ཨ་རིའི་ལོ་རྒྱུས་དང་ཆབ་སྲིད་ཀྱི་ཁྲོད་ལ་གནད་འགག་ག་འདྲ་ཆགས་ཡོད་རེད། རེད། ད་ཁོ་དོན་སྙིང་དང་ཨ་ནི་ཁོའི་མཚོན་རྟགས་དེ་ག་གེ་བལྟས་པ་ཡིན་ན་ལས་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་འདུག་དང་པོ་དེ་ཨ་ལས་དོན་སྙིང་ཐོག་ནས་བཤད་པ་ཡིན་ན། ད་དང་པོ་དེ་དམིགས་བསལ་ཡིན་ན་ཅིག་ང་རང་ཚོ་རྒྱུན་དུ་སྐོར་ནས་དམངས་གཙོ་དམངས་གཙོ་ཟེར་ད་བཤད་བསྡད་ཀྱི་ཡོད་རེད། དམངས་གཙོའི་ང་ཚོ་སྤྱིར་བཏང་བསམ་བློ་བཏང་པ་ཡིན་ན། འོས་ཤོག་འཕང་ཡག་དེ་ཅིག་མངོན་གསལ་དོད་ཤོས་དང་ཅིག་སེམས་པའི་ནང་དམངས་གཙོ་ལབ་ད་ག་འཆར་ཡོང་ཡག་རེད་ཆགས་བསྡད་ཡོད་རེད། དེ་ལས་ཡིན་ནའི་ངས་བྱས་ན་དེ་ལས་གལ་ཆེ་ཅིག་ཡིན་ན། དམངས་གཙོ་དེ་འོས་ཤོག་འཕངས་པའི་རྗེས་ལ་ཡིན་ན། ཨ་ནི་སུ་ལ་རྒྱལ་ཁ་ཐོབ་ཡིན་ནའི་འདི་ལ་ཡ་ཡིན་ན་ཞི་བའི་ངང་ནས་ཨ་ནི་དབང་ཆ་རྩིས་སྤྲོད་བྱེད་ཡ་ཟེར་དེ་རེད། ད་འདི་ཡིན་ན་གཟའ་ལྷག་པའི་ཨ་ནི་ཞོགས་ཀས་ད་ཆུ་ཚོད་12པའི་ཐོག་ལ་ཡིན་ན། ད་སྲིད་འཛིན་ཌོ་ནལ་ཁྲམ་གྱི་ག་རེ་ཕྱག་ནས་ཡིན་ན། སྐུ་ཞབས་བྷའི་ཌེན་ད་སྲིད་འཛིན་གསར་པ་དེ་ལ་ཡ་ཡིན་ན་ཕྱག་ལ་ཡ་དབང་ཆ་རྩིས་སྤྲོད་བྱེད་དགོས་རེད། ད་གཅིག་གི་ག་ཚོད་རེད། དེ་རིང་ཁ་སང་ང་རང་ཚོ་ད་འཛམ་བུ་གླིང་ནང་ལ་ཡ་དམངས་གཙོའི་ད་རྒྱལ་ཁབ་ཨ་མི་རི་ཀ་དང་པོ་བྱས་བྱས་བཙུགས་པའི་རྗེས་ལ་ཡིན་ན་ལོ་200ལྷག་ཙམ་ནང་ལོགས་ལ་ཡ། ད་དེ་རིང་ཁ་སང་ཡིན་ན་སྤྱིར་བཏང་རེད་ཅིག་རྒྱལ་ཁབ་མང་པོའི་ནང་དེ་ཡོང་ཐུབ་ཀྱི་ཡོད་ཙང་རྒྱུན་དུ་ཆགས་བསྡད་ཡོད་རེད་པ། ཡིན་ནའི་མར་བསམ་བློ་བཏང་པ་ཡིན་ན་དང་པོ་དང་པོ་དེ་ད་གང་ལྟར་དབང་ཚད་འདི་རྩིས་སྤྲོད་བྱེད་ཡ་དེ་ཚོ་ཨ་ནི་ཨ་མི་རི་ཀའི་ནང་དང་པོ་བྱུང་པའི་སྐབས་དེ་ད་ཨ་མི་རི་ཀའི་སྲིད་འཛིན་དང་པོ་དེ་ཡིན་ན་ཇོར་ཇི་ཝ་ཤིང་ཊོན་ཟེར་མཁན་བྱུང་བ་རེད། ཁོ་རང་ལས་དུས་གཉིས་གནང་པའི་རྗེས་ལ་ཁོ་རང་སོ་སོ་རང་གིས་ཡིན་ན་དགོངས་པ་ཞུས་བྱས་མ་གནང་བྱས་བྱས་ཡིན་ན། སྲིད་འཛིན་ཨང་གཉིས་པ་དེ་ཇོན་ཨ་ཌམ་སི་ཟེར་མཁན་དེ་ལ་ཡ་རྩིས་སྤྲོད་གནང་བ་རེད། ད་དང་པོ་དེ་རྩིས་སྤྲོད་ན་དེ་རྩིས་སྤྲོད་བྱེད་དུས་ཡིན་ན་འཛམ་བུ་གླིང་ཁོ་རང་ཡིན་ན་ཞེ་པོ་ཅིག་ཧང་སངས་བྱས་ཡིན་ན། འོ་དེ་ད་དེ་འདྲས་འདི་སྐབས་དེ་ཡིན་ན་ད་དབང་ཆ་རྩིས་སྤྲོད་ཟེར་ཙམ་པ་ད་ཁྱོད་སུ་གང་ཅིག་བྱེད་ཀྱི་ཡོད་མ་རེད། འོ་མིན་ན་རྒྱལ་པོའི་རྒྱལ་རྒྱུད་དང་དེ་རེད། ཕར་ཚུར་གསོད་རེས་བྱས་དེ་འདྲས་མི་ཤེས། གཅིག་གིས་གཅིག་ལ་དབང་ཆ་ཟེར་རྩིས་སྤྲད་པའི་ལུགས་སྲོལ་ཁོ་རང་ཡོད་མ་རེད། འདི་ཧང་དང་པོ་སངས། གཉིས་པ་དེ་ཡིན་ན་ཇོན་ཨ་ཌམ་ལོ་4གནང་པའི་རྗེས་ལ་ཡིན་ན། ཇེ་ཧྥི་སན་གྱིས་ཡིན་ན་ད་ཁོ་གཉིས་གཉིས་དཔེ་ཞེ་པོ་ཅིག་དེ་སྔོན་དང་མ་འདྲ་གི་ཨ་ནི་འགྲན་རྩོད་ཆེན་པོ་ཞེ་པོ་བྱུང་བ་རེད། ད་ད་ལྟའི་འགྲན་རྩོད་འདི་འདྲའི་ནང་བཞིན་བྱས་འགྲན་རྩོད་ཆེན་པོ་ཞེ་པོ་བྱུང་བ་རེད། བྱུང་བྱས་མཐའ་མ་དེ་ཡིན་ན་ཇོན་ཨ་ཌམ་ཡིན་ན་ཁོ་རང་ཕམ་ཉེས་བྱུང་བྱས་ཡིན་ན་ཇེ་ཧྥི་སན་ལ་ཡར་རྩིས་སྤྲད། རྩིས་སྤྲད་པའི་སྐབས་ལ་ཡིན་ན་ད་དེ་དུས་ད་ལྟ་དང་མ་འདྲ། ད་ལྟ་ད་སྤྱི་ཚོགས་དྲ་ལམ་དང་བརྙན་འཕྲིན་དང་དེ་ཚོ་ད་ག་ད་ག་བྱུང་བའི་གནས་ཚུལ་ཧ་གོ་གི་རེད། ད་དེ་དུས་གནས་ཚུལ་དེ་ཚོ་དངོས་གནས་ཕ་གིར་ཡར་ཡུ་རོབ་ལ་ཡར་ཕ་གིར་འབྱོར་བ་ཡིན་ན། གཅིག་གིས་ཟླ་བ་གཅིག་གཉིས་ཙམ་དེ་འགོར་གྱི་རེད། བྱས་ཙང་མི་མང་པོ་གཅིག་གིས་ཡིན་ན་དེ་དུས་ད་ཁྱོན་ནས་ཁོ་གཉིས་གཉིས་བར་དུ་ལ་རྩོད་པ་དེ་འདྲས་བརྒྱབ་ཚར་བའི་རྗེས་ལ་ད་ཇོན་ཨ་ཌམ་གྱིས་ཡིན་ན་ཇེ་ཧྥི་སན་ལ་ཡར་རྩིས་ཁྱོན་སྤྲད་ཀྱི་མ་རེད་བསམ་བྱས་ཡིད་ཁོ་ཆད་ཡོད་མ་རེད། ད་ཡིན་ན་ལས་མཐའ་མ་དེ་ཡིན་ན་ག་ཚོད་རེད། དུས་ཚོད་དེ་ཏག་ཏག་ཡིན་ན་ཇོན་ཨ་ཌམ་གྱིས་ཡིན་ན་ཇེ་ཧྥི་སན་རྩིས་སྤྲད་བྱས་ཡིན་ན་འཛམ་བུ་གླིང་ནང་ད་དཔེ་མཚོན་རེད། དང་པོ་བཟོས་པའི་བཟོ་འདྲ་བྱས་པ་རེད། བྱས་ཙང་འདི་འདྲའི་ཐོག་ནས་བལྟས་པ་ཡིན་ན་ད་ཞེ་པོ་ཅིག་དོན་སྙིང་ཆེན་པོ་ཆགས་ཡོད་རེད། ད་ད་ལོ་ཡིན་ན། ད་འདས་པའི་ལོ་200ལྷག་ཅིག་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡ་གཅིག་དབང་ཆ་རྩིས་སྤྲོད་རྩིས་ལེན་བྱས་ས་དེ་ཡིན་ན་ཞེ་པོ་ཅིག་ཞི་བའི་ཐོག་ནས་བྱུང་མྱོང་བ་དེ་ཡིན་ན་དངོས་གནས་སྤོབས་པ་སྐྱེ་ས་སྐྱེ་དགོས་པ་ཅིག་དང་། ཨ་ནི་མི་ཚང་མ་ལོག་ག་ཡིན་ན་ད་ཕ་གིར་ཡ་ག་ཚོད་རེད་ཅེས་དཔེ་ལྟ་ས་ཆགས་བསྡད་ཡོད་རེད་ལས། ཡིན་ནའི་ད་ད་ལོ་ཡིན་ན་ཕྲན་བུ་ད་དབང་ཆ་རྩིས་སྤྲོད་དེ་ཞི་བའི་ཐོག་ནས་བྱུང་ཡོད་མ་རེད་ལབ་ན་ད་འགྲིག་གི་མ་རེད་ལས། ཡིན་ནའི་ད་ཉེ་དུས་ཡིན་ན་འཐེན་འཁྱེར་མང་པོ་བྱུང་བ་རེད། དེ་གས་དེ་བྱེད་དུས་ཙམ་པ་ད་རིང་དེ་དམིགས་བསལ་ཞེ་པོ་ཅིག་ངས་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ནས་དབང་ཕྱུག་ལགས། ད་ང་ཚོ་སྲིད་འཛིན་དམ་འབུལ་གྱི་མཛད་སྒོའི་སྐབས་ལ། ད་གལ་ཆེ་ཤོས་དེ་སྲིད་འཛིན་གྱི་གཏམ་བཤད་ཐོག་མ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་སྐབས་ལ་ད་ད་ལྟ་གི་ཡོང་རྒྱུ་བདམས་པའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོ་རང་གི་གཞུང་འཛིན་གསར་བ་འདིའི་སྒང་ནས་གཞུང་སྲིད་ཀྱི་ལམ་ལུགས་དང་དེའི་ཁྲོད་ཀྱི་ད་འཆར་གཞི་དང་དེ་ཚོ་ཨ་ནི་ཕུགས་བསམ་རང་བཞིན་གྱི་གཏམ་བཤད་ཅིག་གནང་གི་ཡོད་རེད། ད་གཏམ་བཤད་དེ་ཧ་ལས་པ་གི་གལ་ཆེན་པོ་བརྩི་གི་འདུག་ཨ། རེད། ད་དེ་གལ་ཆེན་པོ་ཞེ་པོ་བརྩི་གི་རེད། ད་དམ་བཅའི་ནང་ལོགས་ལ་ཡ་གཅིག་ཁོ་དམ་བཅའ་རང་འབུལ་བཞེས་བྱས་བྱས་མནའ་སྐྱེལ་ཡ་དང་དེ་ཚོ་ཕར་ཕུད་པ་ཡིན་ན། མི་གང་ག་ལོག་གི་ལྟ་ཡར་གཅིག་ཡིན་ན། ད་གཅིག་གི་གཏམ་བཤད་དེ་ལ་གནང་གི་རེད། གཏམ་བཤད་དེ་ལ་བྱེད་ཀྱི་རེད། གཏམ་བཤད་དེ་གཅིག་བྱེད་དུས་ཙམ་པ་ཨ་མི་རི་ཀའི་ལོ་རྒྱུས་ཐོག་གི་སྲིད་འཛིན་མང་པོ་ཅིག་ད་སྲིད་འཛིན་དེ་ཚོའི་ག་ཚོད་རེད་ཅིག་གི་མཛད་རྗེས་མང་ཆེ་ཆེ་བརྗེད་ཚར་དེ་ལས་ཡིན་ནའི་གཏམ་བཤད་འདིའི་སྐབས་ཀྱི་ཨ་ནི་གཅིག་གི་ཚིག་དུམ་བུ་གཅིག་གཉིས་འདི་ད་དུང་མི་གང་ག་ལོག་གི་ད་ཤེས་ཡག་འདི་ཆགས་བསྡད་ཡོད་རེད། ང་ཚོ་ཚང་མ་ལོག་དམིགས་བསལ་གཅིག་ཡིན་ན། ལྷག་པར་དུ་འདི་གཅིག་གི་ད་ད་ལྟའི་གནས་སྟངས་སུ་བཅས་བཅས་ཡིན་ཨ་མི་རི་ཀའི་དཀའ་ངལ་འཕྲད་པ་དང་འདི་བྱུང་པའི་སྐབས་ལ་ཡ་དཔེར་ན་ཆ་བཞག་ན་སྲིད་འཛིན་རོ་སི་ཝེལ་སྐབས་ལ་ཡིན་ན་ཨ་མི་རི་ཀ་ལ་ཡ་དཔལ་འབྱོར་ཉམས་རྒུད་ཆེན་པོ་ཞེ་པོ་བྱུང་བྱས་ད་དཔེ་ དཀའ་ངལ་ཆེ། ལས་མེད་སྐོར་མི་ས་ཡ་མང་པོ་ཆགས་བྱས་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་འདིའི་སྐབས་ཀྱི་ཡིན་ན་སྲིད་འཛིན་རོ་སི་ཝེལ་གྱི་གཏམ་བཤད་དེ་ཡིན་ན་ད་རིང་ཁ་སང་མི་ཚང་མ་ལོག་གི་དྲང་ཡག་དང་དེ་འདྲས་ཆགས་བྱས་ཡིན་ན། འདིའི་སྐབས་དེ་ཁོ་རང་གིས་ཡིན་ན་འཇིགས་སྣང་ཟེར་དེ་དངོས་གནས་འཇིགས་སྣང་གཞན་པ་གང་ཡང་ཡོད་མ་རེད། འཇིགས་སྣང་ཟེར་དེ་ང་རང་ཚོ་འཇིགས་སྣང་རྐྱང་ཉན་ད་དུ་འཇིགས་སྣང་རྐྱང་པ་ཁོ་རང་ཡིན་ན་འཇིགས་སྣང་བྱེད་དགོས་པ་ཅིག་རེད་ཟེར་བྱས་ཁོ་རང་གཏམ་བཤད་གནང་བ་རེད། ད་ག་ནང་བཞིན་ཡིན་ན་སྲིད་འཛིན་ལིན་ཀོན་སྐབས་ལ་ཡ་ད་ལིན་ཀོན་གྱི་ལྷག་པར་དུ་ལས་ཐོག་གཉིས་པ་གནང་པའི་སྐབས་དེ་ཡིན་ན་ཨ་མི་རི་ཀ་ལ་ཡ་ད་རྦད་དེ་རྒྱལ་ནང་དམག་འཁྲུག་ཆེན་པོ་ཞེ་པོ་བྱུང་བྱས་མི་ས་ཡ་སྐོར་ཨ་ནི་འདས་གྲོངས་སོང་ཚར་ཚར་རེད། འདིའི་སྐབས་ཀྱི་ཁོ་རང་གི་གཏམ་བཤད་དང་། ཨ་ནི་ཉེ་བའི་ཆར་བཞག་པ་ཡིན་ན་དོ་པ་སྲིད་འཛིན་རོ་ནལ་རེ་གན་གྱི་གཏམ་བཤད་དང་དེ་ཚོ་གང་ག་ལོག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་རིང་ངས་བྱས་ན་འདི་སྔོན་གྱི་སྲིད་འཛིན་གཞན་པ་དེ་ཚོ་མང་པོ་ཅིག་དང་མ་འདྲ་ཡིན་ན། སྐུ་ཞབས་བྷའི་ཌེན་གྱི་གཏམ་བཤད་འདི་ད་དམིགས་བསལ་གལ་ཆེན་པོ་ཆགས་ཡ་དེ་ཡིན་ན། ད་ད་རིང་ཁ་སང་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་གཅིག་གི་ཆབ་སྲིད་འགལ་ཟླ་ཉན་མི་འདུག་ད་ཨ་མི་རི་ཀ་ནང་མི་ཚོགས་མང་པོ་ཞེ་པོ་ཅིག་ག་ཡིན་ན་ད་དུང་འདོད་པ་ལ་ཡ་འོས་འདེམས་དེ་དྲང་པོ་བྱུང་ཡོད་མ་རེད་ཟེར་མཁན་དེ་ཡིད་ཆེས་མ་བྱས་པའི་གནས་ཚུལ་འདི་ཡོང་སྐོར་དངོས་གནས་བྱས་ན་འོས་འདེམས་རྦད་དེ་དྲང་ཐག་ཆོད་བྱུང་ཡོད་རེད། ད་ད་ག་ནང་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་ད་གཅིག་གི་ད་འདས་པའི་ལོ་4འི་རིང་གི་ཅིག་ཁོ་རང་ཀུན་སྤྱོད་ཐོག་ནས་གནང་སྟངས་དེ་ད་ཆབ་སྲིད་ཐོག་ད་མི་ལྟ་བ་མ་འདྲ་ཁ་ཤས་ཡག་པོ་རེད་ཁ་ཤས་སྡུག་པོ་རེད་ཟེར་གི་ཡིན་ན་ལས་ཁོ་རང་སྒེར་གྱི་ཀུན་སྤྱོད་ཐོག་ནས་གནང་སྟངས་དང་ཨ་ནི་འདི་གི་མང་པོ་ཅིག་གིས་ད་སྤྱི་ཚོགས་འཐེན་འཁྱེར་ཞེ་པོ་བྱུང་། འདི་ག་འདི་ནད་ཡམས་བྱུང་། ནད་ཡམས་བྱུང་པའི་སྒང་དེ་ད་ཨ་མི་རི་ཀའི་དཔལ་འབྱོར་དེ་ཉམས་ཉེས་ཕྱིན། ད་ག་ད་འདི་གའི་གང་ག་ལོག་སྔ་མོ་ཡིན་ན་སྲིད་འཛིན་གཅིག་གཅིག་ཏུ་ལ་ཡ་དཀའ་ངལ་དེ་འདྲ་རེ་རེ་འཕྲད་དུས་ཙམ་པ་མི་གང་ག་ལོག་ཧང་སང་ཡ་དེ་ཡིན་ན། ད་ད་རིང་ཡིན་ན་སྐུ་ཞབས་བྷའི་ཌེན་ལ་ཡ་ནད་ཡམས་དང་དཔལ་འབྱོར་དཀའ་ངལ་དང་སྤྱི་ཚོགས་ཀྱི་འཐེན་འཁྱེར་དང་དེ་གའི་གང་ག་ལོག་སྡོམ་དུ་བཟུང་དུས་ཙམ་པ་ད་སྐུ་ཞབས་བྷའི་ཌེན་གྱི་གཏམ་བཤད་དེ་ཡིན་ན་ངས་བྱས་ན་དེ་བས་ཡིན་ན་གལ་ཆེན་པོ་ཆགས་ཡོད་བསམ་གྱི་འདུག་འདི་ནང་ལ་ཡ་གཙོ་བོ་མི་མང་ཆེ་ཅིག་གིས་ད་ཚོད་དཔག་བྱས་བྱས་ཡིན་ན་སྐུ་ཞབས་བྷའི་ཌེན་གྱི་གཏམ་བཤད་དེ་ཡིན་ན་གཙོ་བོ་ཡིན་ན་ད་ཨ་མི་རི་ཀའི་མི་མང་དེ་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཡིན་ན་ག་འདྲས་བྱས་བྱས་ཡིན་ན་ཧང་དེ་དཀའ་ངལ་དེ་ཚོ་ལས་རྣམ་པར་རྒྱལ་ཐུབ་པ་ཅིག་ཡོང་ཡག་གི་གང་ལྟར་ཁོ་རང་གི་གཏམ་བཤད་གནང་གི་རེད་ཟེར་བྱས་བྱས་མང་ཆེ་ཚོད་དཔག་འདི་བྱེད་ཀྱི་ཡོད་རེད། དེ་ནས་དབང་ཕྱུག་ལགས། ད་ང་ཚོའི་ནམ་རྒྱུན་གྱི་སྲིད་འཛིན་དམ་འབུལ་གྱི་སྐབས་ཀྱི་མཛད་སྒོ་གི་རིམ་པ་ཅིག་ཡོད་རེད་བ། དེ་ལ་མི་རྣམས་ཀྱིས་དོ་སྣང་ཆེན་པོ་བྱེད་སྲོལ་ཡོད་རེད། ད་ཡིན་ན་ཡང་ད་ལོ་སྤྱིར་བཏང་སྒང་ནས་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དང་ཨ་ནི་རྒྱལ་ནང་གི་ཆབ་སྲིད་ཀྱི་དཀའ་རྙོག་དང་འདི་འདྲའི་གི་ད་ཅིག་དཀའ་ལས་ཆེན་པོ་ཅིག་ནང་ནས་ཨ་ནི་ཚོགས་དགོས་བྱུང་གི་རེད། ཨ་ནི་ཅིག་མཛད་རིམ་དེ་ཚོ་ཡ་སྤྱིར་བཏང་དང་མ་འདྲ་བ་ག་རེ་འདུག་ག་རེ་ག་རེ་འདུག་སྤྱིར་བཏང་མཛད་རིམ་ཁྱོན་ཡོངས་ནས། རེད། ད་འདི་ཁྱེད་རང་གསུངས་ནང་བཞིན་རེད། ད་འདི་སྔོན་དང་བསྡུར་བ་ཡིན་ན་ད་རིང་འདི་དམིགས་བསལ་ཞེ་པོ་ཆགས་བསྡད་ཡོད་རེད། མ་ཚང་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡ་ཡིན་ན་སྲིད་འཛིན་གྱི་དམ་བཅའ་ཟེར་དེ་མཛད་སྒོ་དེ་ཚུགས་ཡ་དེ་ཡིན་ན་རིམ་པ་གཅིག་འགྱུར་ལྡོག་མང་པོ་འགྲོ་མྱོང་ཤག་སྔ་མོ་ཡིན་ན་དེ་གྲོས་ཚོགས་ཀྱི་དེའི་རྩེ་སྒོར་སྒོར་གྱི་གཏོར་མའི་ཟེར་དེ་དང་དེ་ཁོར་ཡོད་མ་རེད། གྲོས་ཚོགས་གོང་མ་དང་འོག་མ་ཟེར་བྱས་ཁང་པ་གཉིས་ཡོད་རེད། ད་རྗེས་ལ་ཡ་ཡིན་ན་དེ་གཉིས་ཟླ་སྒྲིལ་ཆགས་བྱས་ཡིན་ན་དཀྱིལ་དུ་བཙུགས་པ་རེད། བཙུགས་བྱས་སྔ་མོ་ཡིན་ན་ཅིག་སྲིད་འཛིན་གྱི་དམ་འབུལ་དེ་ཡིན་ན་ཡི་གེ་ནང་ལོགས་ལ་ཡ་བྱེད་ཀྱི་ཡོད་ས་རེད། འདི་ནས་ཡིན་ན་བར་སྐབས་ཅིག་ནི་ད་ང་འདི་བྱང་ཕྱོགས་དེ་བསྡད་ཡོད། ཕ་ནང་ངོ་ནུབ་ཕྱོགས་བྱས་དེ་ལྗོངས་ངོ་ཤར་ཕྱོགས་དེ། སྔ་མོ་ཡིན་ན་དཔེར་ན་ཆ་བཞག་ན་སྲིད་འཛིན་ལིན་ཀོན་སྐབས་ལ་ཡ་ད་ཚང་མ་ལོག་གི་པར་ཞེ་པོ་ཅིག་གཟིགས་མྱོང་ཡོད་ཀྱི་རེད། ག་ས་ནི་ཨ་མི་རི་ཀའི་རྒྱལ་ནང་དམག་འཁྲུག་བྱུང་ཚར་བྱས་བྱས་ཞེ་པོ་ཅིག་སྐད་གྲགས་ཆེན་པོ་པར་ཤོར་རེད། དེ་ཡིན་ན་ཕར་ཤར་ཕྱོགས་ངོས་ཕྱོགས་དེ་གནང་བ་རེད། ད་ག་ལེ་ག་ལེ་བྱས་བྱས་ཡིན་ན་ནུབ་ཕྱོགས་ལ་ངོས་སྤོས་བྱས་ཡིན་ན་ད་ཡིན་ན་ལོ་100ལྷག་ཕྱིན་ཡོད་རེད། ད་དེ་ཐང་དེ་ཆེན་པོ་བྱས། རྒྱུན་དུ་ཡིན་ན་ད་དེ་ཡ་ཅིག་གི་མི་ཨ་ནི་དཔེར་ན་ཆ་བཞག་ན་སྲིད་འཛིན་ཨོ་བྷ་མ་ཨ་ནི་དེ་ག་རེ་དམ་བཅའ་འབུལ་བའི་སྐབས་དེ་ཡིན་ན་ཧ་ལམ་མི་ས་ཡ་2ཙམ་ཅིག་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཡིན་ན་སྲིད་འཛིན་གཞན་པའི་སྐབས་ལ་ཞེ་དྲག་མང་པོ་སླེབས་ཡོད་རེད། ད་སྲིད་འཛིན་གྱི་ཨ་ནི་དམ་བཅའ་འབུལ་བཞེས་གནང་བའི་སྐབས་དེ་ཡིན་ན་དམ་འབུལ་གནང་བའི་སྐབས་དེ་མི་ག་ཚོད་སླེབས་ཡོད་མེད་དེ་ཡིན་ན་སྲིད་འཛིན་དེ་ལ་ཡ་ད་མི་མང་ཚོས་རྒྱབ་སྐྱོར་ག་ཚོད་ཡོད་མེད་དང་དགའ་ཚོར་ག་ཚོད་ཡོད་མེད་དེ་མཚོན་རྟགས་རེ་ཅིག་ལ་བརྩི་གི་ཡོད་རེད། དེ་ལས་ད་ད་ལོ་ཡིན་ན་ནད་ཡམས་ཀྱི་རྐྱེན་པས་དང་པོ་དེ། འདིའི་ནང་ལོགས་ལ་ཡ་ད་ག་འདྲ་སྔོན་ལ་མི་ཉུང་ཉུང་ཅིག་ལས་ཡོང་ཡ་མེད་པའི་འཆར་གཞི་བཏོན་པ་རེད། ད་ཉེ་དུས་ཡིན་ན་ད་གྲོས་ཚོགས་ལ་ཡ་གཏོར་བཅོམ་བྱུང་བའི་གནས་ཚུལ་རྗེས་ལ་ཡིན་ན་ད་རྦད་དེ་ཕ་གི་སྤྱིར་བཏང་མི་མང་དེ་ག་དེ་ཡོང་ས་དེ་ག་དེ་ད་སྤང་དེ་ག་དེ་ཆ་ཚང་སྒོ་རྒྱག་གི་ཡོད་པ་འདྲ། རྦད་དེ་ཆ་ཚང་སྒོ་རྒྱག་མི་ཁྱོན་ནས་ཡོང་བཅུག་གི་མི་འདུག་ད་སོ་སོ་གདན་ཞུ་ཡོད་པ་དེ་འདྲ་ཉུང་ཉུང་ཅིག་མདུན་དེར་ཕེབས་ཀྱི་ཡོད་པ་འདྲ། ད་དེ་དཔེར་ན་ཆ་བཞག་ན་རྒྱུན་དུ་ཡིན་ན་ང་ཚོ་འདོད་པ་གྲོས་ཚོགས་ཁྲིད་འདོད་པ་ཕྱིན་བྱས་ཡོད་རེད། དེ་ཚོ་གང་ག་ལ་ད་ད་ལྟའི་དེའི་ཟུར་ད་ག་ནས་ཡིན་ན་ལྕགས་ཁྲི་བཏང་བྱས་ཡིན་ན་ད་ཨ་མི་རི་ཀའི་དམག་མི་དང་ཉེན་རྟོག་མི་སྣ་དང་འདི་བྱས་འགྲོ་སོང་སྐོར་ཅི་ཡང་མེད་པ་བཟོས་ཤག་ད་སང་ཉིན་དེ་དེ་བས་ཨ་ནི་གང་ལྟར་ཅིག་གི་རྒྱུན་དུ་མ་ཚང་དཔེར་ན་ཆ་བཞག་པ་ཡིན་ན་སྔ་མོ་དང་བསྡུར་བ་ཡིན་ན་ཞེ་པོ་ཅིག་གི་དམ་དྲག་ཆེར་ཕྱིན་ཤག་རེད། ཨ་ནི་མཛད་སྒོ་གི་རིམ་པ་གི་ནང་ལ་ད་དཔེ་བཞག་ན་སྙན་ངག་པ་དང་གཞས་གཏོང་མཁན་དེ་ཚོ་ཡོང་བཞིན་པ་དེ་ཚོ་ལ་ཡ་དོ་སྣང་ཆེན་པོ་བྱེད་སྲོལ་ཡོད་རེད། ད་ལོ་སུ་སུ་ཡོང་ཡོད་ན། རེད། ད་ད་ལོ་ཕ་གིར་ཡ་གཅིག་གི་སྤྱིར་བཏང་བྱས་པ་ཡིན་ན་དེ་དམ་བཅའ་འབུལ་ཡག་གི་མཛད་སྒོ་འདི་སྒང་ལ་ཡ་ད་སྐུ་མགྲོན་གལ་ཆེ་ཤོས་དེ་ཡིན་ན་ལས་ཐོག་གི་ད་སྲིད་འཛིན་དེ་ཕེབས་དགོས་ཀྱི་ཡོད་རེད་པ། ད་ཡིན་ན་ལས་ད་རིང་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ཕེབས་ཀྱི་ཡོད་མ་རེད། སྲིད་འཛིན་ཌོ་ནལ་ཊམ་ཡིན་ན་གཟའ་ལྷག་པའི་ཞོགས་ཀས་ཕལ་ཆེར་ཆུ་ཚོད་8པ་ཙམ་ཅིག་ཡིན་ན་ཁོ་རང་ཨ་ནི་ཝ་ཤིང་ཊོན་ནས་ཐོན་བསྡད་བྱས་ཡིན་ན་ད་ཁོ་རང་མ་གིར་ཕ་ལོ་རི་ཌ་ལ་བྱོན་མ་བཞུགས་མཁན་རེད། དེ་ཡ་ཡིན་ན་ཤར་རྒྱག་ཐོན་བྱས་ཡིན་ན་ཕ་གིར་མེ་རི་ལེན་ཟེར་མཁན་དེ་དམག་མིའི་གནམ་ཐང་ཅིག་ཡོད་རེད། འདི་ལ་ཡ་ཡིན་ན་མཛད་སྒོ་ དཔེ་ཆུང་ཆུང་ཞིག་འདི་སྤེལ་ཚར་བའི་རྗེས་ལ་ཡ་ཕེབས་ཀྱི་ཡོད་པ་འདྲ། དངོས་གནས་བྱས་ན་རྒྱུན་དུ་ཡིན་པ་ཡིན་ན་སྲིད་འཛིན་དེ་ཡིན་ན་ཡིན་གཅིག་ཕེབས་བྱས། ད་དེ་ཕེབས་བྱས་ཡིན་ན་ལོ་150་ཕྱིན་ཚར་བ་རེད། དངོས་གནས་བྱས་ན་སྲོལ་རྒྱུན་བྱས་པ་ཡིན་ན་ཕེབས་བྱས་དེ་དམ་བཅའ་ཞུ་ས་དེ་ཡིན་ན་ཁོ་ན་ཆ་ཚང་ཞུ་ཚར་བའི་རྗེས་དེ་ཡིན་ན་སྲིད་འཛིན་ད་རྙིང་པ་སོགས་རེད། ད་ཆུ་ཚོད་12་པའི་རྗེས་ལ་བརྗེ་པོ་རྒྱག་དགོས་ར། ད་ཟུར་པ་དེ་ཨ་ནི་ཁོ་རང་ཚུར་ཕེབས་བྱས་ཡིན་ན་ཤར་ངོས་ཕྱོགས་དེ་ཕེབས་བྱས་ཤར་ངོས་ཕྱོགས་དེ་ཐད་འཕུར་གནམ་གྲུ་ཞིག་སྒུག་བསྡད་ཀྱི་རེད། ཐད་འཕུར་གནམ་གྲུ་དེ་ནང་ཐད་བྱས་ཡིན་ན་ད་ཁོ་རང་ག་པར་ཐད་དགོས་ཡིན་ན་དེ་ཐད་ཀྱི་རེད། ད་ཡིན་ན་ལས་སང་ཉིན་ཡིན་ན་ཞོགས་ཀས་སྔ་ནས་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་འདི་ནས་ཝ་ཤིང་ཊོན་ནས་ཐོན་གནང་བྱས་དེ་ཡིན་ན་མ་འདྲ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་མ་ཡིན་པའི་ཡིན་ན་ད་ཕེབས་ཡག་ག་ཚོད་རེད། སྲིད་འཛིན་ཟུར་པ་ཕེབས་ཡག་དེ་ཚོ་ཡིན་ན་མང་ཆེ་ཕེབས་ཀྱི་འདུག་སྲིད་འཛིན་བུ་ཤི་ཡིན་ནའི་ཕེབས་ཀྱི་འདུག་ཁི་ལིན་ཏོན་ཕེབས་ཀྱི་འདུག་ཨོ་བྷ་མ་ཕེབས་ཀྱི་འདུག་ད་སྲིད་འཛིན་ག་འདྲ་བཞུགས་ཡོད་དེ་ལས་ད་ཁོ་རང་དེ་ཞེ་དྲག་གི་དགུང་ལོ་བགྲེས་པོ་བྱས་སྙུང་གཞི་དང་དེ་བྱས་ཕེབས་ཐུབ་ཀྱི་ཡོད་ས་མ་རེད། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ད་དབུ་ཁྲིད་དང་ཚོགས་མི་མང་ཆེ་ཅིག་གིས་ཕེབས་ཀྱི་ཡོད་ས་རེད། དེ་མ་ཟད་ཡིན་ན་སང་ཉིན་ཞོགས་ཀས་ཨ་ནི་དེ་མ་ཕེབས་གོང་ལ་ཡིན་ན་སྐུ་ཞབས་བྷའི་ཌེན་གྱིས་ཕ་གིར་ཡ་ཨ་མི་རི་ཀའི་ད་ག་ཚོད་རེད་ཅིག་ཁོ་རང་ཚོ་ཡེ་ཤུ་གི་མཆོད་ཁང་ནང་ཕེབས་བྱས་ཡིན་ན་གསོལ་འདེབས་གནང་ཡ་དང་འདི་གནང་གི་རེད། ད་གོ་ཡ་བྱས་པ་ཡིན་ན་གསོལ་འདེབས་འདི་ལ་ཡ་ཡིན་ན་ཨ་མི་རི་ཀའི་ད་ག་ད་གྲོས་ཚོགས་ཀྱི་ཨ་ནི་གོང་འོག་གཉིས་ཀྱི་སྤྱི་མཐུན་སྲིད་དོན་ཚོགས་པའི་ཨ་ནི་དབུ་ཁྲིད་དེ་ཚོ་ཕེབས་ཀྱི་ཡོད་པ་འདྲ། དེ་ཚོ་ཕེབས་པ་ཡིན་ན་ཞེ་དྲག་དངོས་གནས་ད་ཨ་མི་རི་ཀའི་ནང་རྒྱལ་ཁབ་དེ་མཐུན་སྒྲིལ་བྱེད་ཡ་ལ་ཡ་ངས་བྱས་ན་ཞེ་དྲག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་ཁྱེད་རང་གསུངས་ནང་བཞིན་རེད། ད་གཞས་བཏང་མཁན་དང་སྙན་ངག་པ་དང་དེ་ཚོ་སྐད་གྲགས་ཆེན་པོ་འདི་མང་པོ་བྱུང་གི་རེད། ད་གཙོ་བོ་དེ་དམ་བཅའ་དེ་ག་ཚོད་རེད་ཅིག་ཡར་བཞེས་མཁན་སོགས་རེད། དེ་ཡིན་ན་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཅིག་གིས་ཨ་ནི་གང་ལྟར་དེ་དམ་བཅའ་དེ་བཞེས་ཀྱི་རེད། དེ་ནས་ད་ཝང་ཤིག་ལགས་ཡིན་ན་རྒྱུན་དུ་ནས་མདོ་བ་ད་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་ལ་བཞུགས་མཁན་རེད། ཨ་ནི་མ་གཞི་ནས་ཨ་རིའི་སྲིད་འཛིན་རིམ་པ་གི་ཅིག་མཛད་སྒོ་མང་པོ་ཅིག་མཐོང་ཡོད་རེད་བ། དམ་འབུལ་མཛད་སྒོ། དེ་ཡིན་དུས་ད་ཅིག་ད་ལོ་ཅིག་མཛད་སྒོའི་སྔ་ནུབ་ཡིན་ན་འདྲ་ཅིག་རྒྱལ་སའི་མངའ་ཁུལ་གྱི་ཅིག་གནས་སྟངས་ག་འདྲ་འདྲ་བོ་རེད་འདུག་རེད། ད་དེ་སྔོན་དང་བསྡུར་བ་ཡིན་ན་ད་དངོས་གནས་ཁྱོན་ནས་ད་ག་ཚོད་རེད་རྦད་དེ་མ་འདྲ་ཞེ་པོ་ཅིག་རེད་ཤག་མ་ཚང་ཡིན་ན་སྲིད་འཛིན་གྱི་དམ་འབུལ་གྱི་མཛད་སྒོའི་སྐབས་དེ་ཡིན་ན་དོ་བ་དམ་དྲག་ཞེ་དྲག་བྱེད་ཀྱི་རེད། རྒྱུན་དུ་ད་ཨ་མི་རི་ཀའི་ནང་ལོགས་དཔེར་ན་ཆ་བཞག་ན་སྔས་མ་ད་དེ་རིང་ཁ་སང་ངས་རྒྱུས་མེད་དེ་རེད། སྔ་མ་ཡིན་ན་ལྷ་ས་ཡིན་པ་ཡིན་ན་ང་ཚོ་ལྷ་སའི་ནང་ལོགས་ལ་རྒྱ་མི་དམག་མི་ག་ས་ག་མཐོང་ཡ་ར། རྒྱུན་དུ་ཡིན་ན་ཨ་མི་རི་ཀའི་གྲོང་ཁྱེར་དང་ལྷག་པར་དུ་ཝ་ཤིང་ཊོན་བ་ཅིག་དམག་མི་དམག་ཆས་གོན་མཁན་ཟེར་མཁན་ཁྱོན་མཐོང་ཡ་ཡོད་མ་རེད། ད་ཡིན་ནའི་དམ་འབུལ་སྐབས་ཡིན་ན་ག་དུས་ཡིན་ནའི་ལས་དམག་མི་འདི་ཡོང་གི་རེད། ད་རྒྱུན་དུ་ཡིན་ན་ཕལ་ཆེར་དམག་མི་4000་5000་ཙམ་ཡོང་གི་ཡོད་ས་རེད། དེ་ཡང་ཁོང་ཚོ་རོགས་པ་བྱེད་ག་སྲུང་སྐྱོབ་ཀྱི། ད་ཡིན་ནའི་ལས་ད་ལོ་ད་དམིགས་བསལ་ཞིབ་བྱས་བྱས་ཡིན་ན་ཨ་ནི་25000་ཙམ་སླེབས་ཡོད་རེད་བྱས་བྱས། ད་དེ་རིང་ཁ་སང་དོ་བ་གཡས་གཡོན་དོ་བ་ལ་ད་རྦད་ག་ས་ག་ལ་ཡ་དམག་མི་དང་དམག་མི་མེ་མདའ་འཁྱེར་མཁན་ཁོ་འདི་ཞེ་པོ་ཅིག་འདུག་ད་དེ་ཚོ་ཡིན་ན་ད་དངོས་གནས་ང་ཚོ་སྔས་མ་མཐོང་ཡ་མེད་པ་འདི་རེད། ད་དེ་མ་ཡིན་པས་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། མི་ཡོང་ཡ་དེ་དཔེར་ན་ཆ་བཞག་ན་མི་རང་ཅག་ད་དེ་བཞུགས་ག་ཡོང་མཁན་དེ། ཨ་ནི་སྔ་མོ་ཡིན་ན་ཆུ་ཚོད་ད་ང་ཚོ་ལས་ཀ་སྔ་པོ་འགྲོ་དགོས་ད་ཆུ་ཚོད་5་པ་ཙམ་པ་ཡོང་དུས་ཙམ་པ་དོ་བ་གང་ག་མི་རྐྱང་བྱས་ད་ཡོང་མཁན་གྱི་ཁ་འདིར་ད་ལས་ད་ཚོད་དཔག་བྱས་ན་གཟའ་ལྷག་པའི་ཞོགས་ཀས་དེ་ཡིན་ན་ད་དེ་རིང་ཁ་སང་མི་ཡོང་བཅུག་མེད་ཙང་ད་ཡིན་ན་ཕལ་ཆེར་འཇམ་ཏིང་ཏིང་རེད། གཅིག་ནས་ཉེན་རྟོག་མི་སྣ་དང་དམག་མི་མང་པོ་བྱས། གཉིས་པ་ནས་ཡིན་ན་མི་མང་ཡོང་མཁན་དེ་ཡིན་ན་ཞེ་པོ་ཉུང་ཉུང་བྱས་བྱས་ཡིན་ན་ད་གང་ལྟར་ལུང་པ་ཁོ་རང་ཏོག་ཙམ་ཅིག་རྔམ་སེམས་རེ་ཅིག་སྐྱེས་བྱས་བསྡད་ཤག་ད་ཡིན་ན་སྐྱེས་བྱས་བསྡད་པའི་དུས་མཚུངས་ཡིན་ན་དོ་བ་ལ་ཡ་གཅིག་དང་ཨ་མི་རི་ཀའི་མི་མང་དང་དེ་ལ་སྐད་བཤད་དུས་པ་ད་ཁོང་ཚོའི་རེ་བ་རེ་བྱས་པ་ཡིན་ན་ད་ད་རེས་ཀྱི་ད་ལོའི་འདས་པའི་ལོ་དེ་ནང་ལོགས་ལ་ཡ། ཨ་མི་རི་ཀ་དངོས་གནས་བར་ཆད་ཞེ་པོ་བྱུང་བ་རེད། དཔལ་འབྱོར། ནད་ཡམས། ཆབ་སྲིད་དེ་ཞེ་པོ་བྱུང་བ་རེད། ད་ཚང་མ་ལོག་གི་ཟེར་ཡག་བྱས་པ་ཡིན་ན་ད་ཉི་མ་དེ་ཡིན་ན་གཟའ་ལྷག་པའི་ཉིན་ཀ་དེ་ཡིན་ན་ང་ཚོ་སྲིད་འཛིན་གསར་པ་བྱས། ནད་ཡམས་དེ་ལས་ད་སྨན་ཁབ་གསར་པ་བྱས། ཨ་ནི་དོ་བ་ཨ་མི་རི་ཀའི་དཔལ་འབྱོར་དེ་ཚོ་བསྐྱར་གསོ་བྱས། ད་མ་ཚང་གོང་ནས་ད་ལྟ་དགུན་ཁ་རེད། དེ་ལས་ད་ག་འདྲ་དཔྱིད་ཀ་དེ་མགྱོགས་པོ་ཤར་ཡོང་འགྲོ་ཡོད་ཙང་དངོས་གནས་གཅིག་གི་ཁོ་མཚོན་དོན་ཐོག་ནས་ཡིན་ནའི་རེད། དངོས་ཡོད་ཀྱི་ཐོག་ནས་ཡིན་ནའི་རེད། དཔྱིད་ཀ་ཤར་བྱས་གནམ་དྲོ་འགྲོ་ཡ་ཡིན་ནའི་རེད། ད་ནད་ཡམས་དེ་མཇུག་འགྲོ་ཡ་ཡིན་ནའི་རེད། ད་ཆབ་སྲིད་ཐོག་ལས་ཡིན་ན་ཕལ་ཆེར་སྐུ་ཞབས་བའི་ཌེན་ལ་ཡ་གང་ལྟར་རྒྱབ་སྐྱོར་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་ཚོས་ལྟ་ཚུལ་མང་པོ་ཅིག་ཡོད་ཀྱི་རེད། ཡིན་ནའི་གཅིག་སུ་གང་གཅིག་གིས་ད་དོགས་པ་བྱེད་མི་དགོས་ཡ་ཅིག་ག་རེ་ཟེར་ན་སྐུ་ཞབས་བའི་ཌེན་ཟེར་མཁན་དེ་སྲིད་འཛིན་ཌོ་ནལ་ཁྲམ་དང་ད་ལྡོག་ཕྱོགས་ཅིག་ག་རེ་ཟེར་ན་ཁོ་རང་མི་འཇམ་པོ། མི་གཤིས་རྒྱུད་བཟང་པོ། ཨ་ནི་མི་དོ་བ་ལ་གཅིག་གིས་ག་རེ་ཡིན་ན་ལས་དྲང་པོ་བྱས། མི་འཇམ་པོ་ཅིག་ཡིན་དུས་ཙམ་པ་ད་དེ་ཁོ་ར་ནས་གཅིག་གིས་ཨ་མི་རི་ཀའི་རྒྱལ་ཁབ་ཁོ་ར་ལ་ཡ་གཅིག་ཞི་འཇམ་རེ་ཅིག་ད་གསར་པ་བྱུང་ཡག་གི་རེ་བ་བྱེད་ཀྱི་འདུག་བྱས་ཙང་ད་ལོའི་ངས་བྱས་ན་ད་ང་འདིར་ཡར་སླེབས་ནས་ད་ལོ་མང་པོ་ཅིག་བྱས་བྱས་ཡིན་ན་སྲིད་འཛིན་དེ་མཛད་སྒོ་མང་པོ་མཐོང་སོང་ལས། ད་ད་རིང་དེ་ཡིན་ན་དངོས་གནས་དམིགས་བསལ་ཞེ་པོ་ཅིག་རེད་ཤག་ད་གང་ལྟར་ཡག་ག་ཕྱོགས་ནས་བཤད་ནའི་སྡུག་ག་ཕྱོགས་ནས་བཤད་ནའི་ལས། ལགས་སོ། དབང་ཕྱུག་ལགས། ད་དེ་རིང་ངེད་གཉིས་དུས་ཚོད་དབང་གིས་ད་ལྟ་མཚམས་འཇོག་དགོས་བྱུང་སོང་། ཡིན་ན་ཡང་ད་མཛད་སྒོ་གི་སྐོར་དང་ཨ་ནི་རྒྱལ་སའི་མངའ་ཁུལ་གྱི་ནང་གི་དོན་རྐྱེན་གང་བྱུང་བ་ལ་སོགས་པ་ད་རིམ་བཞིན་ང་ཚོས་ཞིབ་ཕྲ་དེ་གཟའ་ལྷག་པ་གི་ཉིན་ཁར་ཨ་ནི་ངོ་དེབ་ལ་སོགས་པ་ནས་ཐད་གཏོང་གནང་གི་ཡིན་གསུང་གི་འདུག་ཨ། རེད་རེད་རེད། ང་ཚོ་སང་ཉིན་དེ་ཡ་ཚེ་རིང་སྐྱིད་ལགས་ང་གཉིས་གཉིས་ཆ་ལོག་ང་རང་གཉིས་ཆ་ལོག་ཡིན་ན་ཕ་གིའི་གྲོས་ཚོགས་ཀྱི་མདུན་ཐང་དེ་ལ་ཡ་ཕྱིན་བྱས་ཡིན་ན་དེ་ཚོའི་སྐོར་གནས་ཚུལ་བཤད་ཀྱིན། ད་ག་ནང་བཞིན་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ད་དེ་རིང་ཁ་སང་ལས་ཁུངས་ནང་ཕྱིན་བྱས་ཤར་རྒྱག་འདི་ལས་རིམ་གྱི་རླུང་འཕྲིན་བཏང་ས་ནས་བཏང་ཡ་ཡོད་མ་རེད་ལས། ཡིན་ནའི་ང་ཚོ་ནང་ནས་གང་ཐུབ་བྱས་བྱས་ཡིན་ན་ཅིག་གི་དྲ་ལམ་ཐོག་ལ་ཡིན་ནའི་རེད། སྤྱི་ཚོགས་དྲ་ལམ་ཐོག་ཕར་ལ་ཡ་ཡིན་ན་ང་ཚོ་ཐད་གཏོང་ཅིག་ཆུ་ཚོད་ཕལ་ཆེར་11ནས་འགོ་བཙུགས་བྱས་བྱེད་ཀྱི་ཡིན། འདི་ཚོ་ཚང་མ་ལོག་གིས་གཟིགས་རོགས་གནང་ཞུ་གི་ཡིན། ལགས་སོ། ཨ་ནི་དབང་ཕྱུག་ལགས་བཀའ་དྲིན་ཆེ་ཞུ་རྒྱུ་དང་། ཨ་རིའི་རླུང་འཕྲིན་ཁང་གི་གསན་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན། གསན་མཁན་རྣམ་པ་ཚོས་དྲན་པ་བརྗེད་མི་ཉན་པ་ཅིག་ལ། གཟའ་ལྷག་པ་གི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གི་ས་གནས་གི་ཆུ་ཚོད་11ནས། VOA ཨ་རིའི་རླུང་འཕྲིན་ཁང་གི་ད་ལྟ་བོད་སྐད་སྡེ་ཚན་གི་ངོ་དེབ་གི་སྒང་ལ། ད་ཨ་རིའི་སྲིད་འཛིན་46པ་གི་དམ་འབུལ་གི་མཛད་སྒོ་རིམ་པ་དེ་ཨ་ནི་ཐད་གཏོང་དང་ཨ་ནི་འགྲེལ་བརྗོད། ཨ་ནི་ས་གནས་ལ་འགྲོ་བྱས་ཨ་ནི་རྒྱང་སྲིང་བྱ་གི་ཡིན། ཨ་ནི་བཀའ་དྲིན་ཆེ།